སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་ཨོ་ཌི་ས་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་མཆོག་གིས་ཕེབས་བསུ་གི་སྣེ་ལེན་གཟབ་རྒྱས་ཞུས་པ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲི་ལི་ཡ་ནས་ཆིབས་བསྒྱུར་ཞུས་པའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ལ་མཇལ་ཁ་གནང་བ། བྱང་ཨ་རི་གི་སྐུ་ཚབ་དོན་གཅོད་འཕོ་འགྱུར་སྐོར་གྱི་གསལ་བཤད་དོན་ཚན་ཐད་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་ལ་བཅར་འདྲི་ཞུས་པ། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་བྱ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2144ཟླ་བ་10པ་གི་ཚེས་3དང་2017སྤྱི་ཟླ་11གི་ཚེས་21རེས་གཟའ་མིག་དམར་རེད། ང་ཚོ་གི་བརྙན་འཕྲིན་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ང་ཆོས་ཅན། གོང་ས་མཆོག་སྤྱི་ཚེས་20ཉིན། རྒྱ་གར་ཨོ་ཌི་ས་མངའ་སྡེ་གི་རྒྱལ་ས་བྷུ་བ་ནེ་ཤྭ་གྲོང་ཁྱེར་གྱི་གནམ་ཐང་དུ་ཞབས་སོར་བདེ་བར་འཁོད་སྐབས་མངའ་སྡེ་གི་བློན་ཆེན་སྐུ་ཞབས་ས་ཏྱ་ན་ར་ཡ་ན་པ་ཏྲ་མཆོག་གིས་གཞུང་འབྲེལ་གྱི་ཕེབས་བསུ་གི་སྣེ་ལེན་རྒྱ་ཆེ་ཞུས་འདུག་པ་མ་ཟད། མངའ་སྡེ་གི་ཡུལ་སྐོར་སྤྲོ་འཆམ་བློན་ཆེན་སྐུ་ཞབས་ཨ་ཤོག་པ་དྷ་མཆོག་དང་གྲོང་ཁྱེར་ལྕམ་སྐུ་མོ་ན་ཤར་མ་མཆོག་དེ་བཞིན་གདན་ཞུ་གོ་སྒྲིག་ཞུ་མཁན་ཀ་ལི་ག་སྤྱི་ཚོགས་ཚན་རིག་ལྟེ་གནས་ཁང་གི་འགན་འཛིན་སྐུ་ཞབས་ཨ་ཅི་ཡ་ཏ་ས་མ་ཐར་མཆོག་དེ་བཞིན་ཨོ་རི་ས་ཕུན་ཚོགས་གླིང་གི་ས་གནས་འགོ་འཛིན་དང་ལྷུན་པོ་རིན་པོ་ཆེ་མཆོག་བཅས་ཀྱང་ཕེབས་བསུ་བཅར་འདུག་གནམ་ཐང་གི་ཕྱི་རོལ་དུ་བོད་མི་གཙོ་བོ་གྱུར་པའི་དད་ལྡན་སེར་སྐྱ་མཆོག་དམན་ཀུན་གྱིས་དགའ་དད་སྤྲོ་གསུམ་གྱི་སྒོ་ནས་ཕེབས་བསུ་གི་སྣེ་ལེན་གཟབ་རྒྱས་ཞུས་འདུག་དེ་རྗེས་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ན་ར་ཡ་ན་པ་ཏྲ་མཆོག་གི་བཞུགས་གནས་སུ་ཞབས་སོར་འཁོད་མཚམས། མངའ་སྡེ་གི་སྤྱི་ཁྱབ་བློན་ཆེན་མཆོག་གིས་གོང་ས་མཆོག་ལ་འཚམས་འདྲི་གཟབ་རྒྱས་ཞུས་པ་མ་ཟད། དབུ་ཁྲིད་རྣམ་གཉིས་ཕྱོགས་མཚམས་རེ་མཇལ་མོལ་མཛད་འདུག་སྐབས་དེར་གསར་འགོད་པ་གི་དྲི་བ་ལ་གོང་ས་མཆོག་གིས་སྐུ་ཞབས་ན་ར་ཡ་ན་པ་ཏྲ་མཆོག་ནི་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་ཁྲོད་དུས་ཡུན་རིང་ཤོས་དབུ་ཁྲིད་གནང་མཁན་ཞིག་ཡིན་སྐོར་དང་། མངའ་གཞུང་ནས་བོད་མི་བཙན་བྱོལ་བ་རྣམས་ལ་ད་བར་མཐུན་འགྱུར་རོགས་རམ་རྒྱ་ཆེ་གནང་བ་ལ་ཐུགས་རྗེ་ཆེ་གསུངས་གནང་འདུག་ཡང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཚེས་20ཉིན་རྒྱ་གར་གྱི་ཨོ་ཌི་ས་མངའ་སྡེ་ལ་མ་ཕེབས་སྔོན། ཨོ་སི་ཀྲི་ལི་ཡ་ནས་ཆིབས་བསྒྱུར་ཞུས་པའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པ་གི་གནམ་ཐང་ལ་མཇལ་ཁ་དང་བཀའ་སློབ་གནང་འདུག་སྐབས་དེར་གོང་ས་མཆོག་གིས་ཁོང་ཚོ་ལ་འཛམ་གླིང་ནང་གི་རྩོད་རྙོག་ཁག་འཚེ་མེད་ཞི་བ་དང་གྲོས་མོལ་ལམ་ནས་སེལ་ཐབས་ཆེད་འབད་བརྩོན་གནང་གལ་ཆེ་བའི་སྐོར་དང་། དུས་རབས་21ནང་ཕྱོགས་ཡོངས་ཀྱི་གནས་སྟངས་ལ་གཞི་བཞག་སྟེ་དངོས་ཡོད་གནས་ཚུལ་དང་མཐུན་པའི་ལངས་ཕྱོགས་རྩ་འཛིན་ཐོག་འགྲོ་དགོས་པའི་དུས་ཀྱི་དགོས་མཁོ་ཆགས་ཡོད། དེ་བཞིན་གོ་ལ་གི་ཁོར་ཡུག་ཐོག་ནས་ཉེ་དུས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གི་དབུ་ཁྲིད་འོག་ཕ་རི་སི་གོ་ལ་སྲུང་སྐྱོབ་ལྷན་ཚོགས་ཐོག་བཞག་པའི་གན་རྒྱ་གི་འབྲུ་དོན་ལ་རྩིས་མེད་བྱ་རྒྱུ་གི་ལངས་ཕྱོགས་དེ་ལ་ཐུགས་འཚབ་ཧ་ཅང་ཆེན་པོ་ཡོད་སྐོར་སོགས་བཀའ་སྩལ་འདུག་ཨོ་སི་ཀྲི་ལི་ཡ་ནས་ཆིབས་བསྒྱུར་ཞུས་པའི་གྲོས་ཚོགས་ཀྱི་སྐུ་ཚབ་ཁོངས་སུ་གྲོས་ཚོགས་གོང་མ་གི་འཐུས་མི་ཌེ་རེན་ཧན་ཆི་མཆོག་དང་གྲོས་ཚོགས་འོག་མ་གི་འཐུས་མི་ཁེ་ཝིན་ཨན་ཌྲུ་མཆོག་ཁེབ་ལིན་ཁེ་ཆི་མཆོག་དང་། མ་ལི་ཇེན་སི་ཝན་སན་མཆོག་བཅས་སྐུ་ཚབ་འཐུས་མི་བཞི་ཡོད་འདུག་པ་དང་། དེ་གི་ལྷན་དུ་ཨོ་སི་ཀྲི་ལི་ཡ་ནང་བཅའ་བཞུགས་སྐུ་ཚབ་དོན་གཅོད་ལྷག་པ་མཚོ་སྒོ་མཆོག་ཕེབས་ཡོད་འདུག་ལ། ཁོང་ཚོ་སྤྱི་ཚེས་20ཉིན་བཞུགས་སྒར་རྡ་རམ་ས་ལ་ལ་ཕེབས་འབྱོར་གྱིས་ཉིན་གྲངས་བཞི་གི་རིང་གཞུང་འབྲེལ་གཟིགས་སྐོར་གནང་འཆར་ཡོད་པའི་ཁོངས་སུ། སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་མཇལ་འཕྲད་གནང་རྒྱུ་མ་ཟད། ཚེས་23ཉིན་བཞུགས་སྒར་རྡ་རམ་ས་ལ་གི་ནོར་བུ་མགྲོན་ཁང་ནང་གསར་འགོད་ལྷན་ཚོགས་ཤིག་ཀྱང་སྐོང་ཚོགས་གནང་འཆར་ཡོད་འདུག་བཞུགས་སྒར་དུ་ཨོ་སི་ཀྲི་ལི་ཡ་གྲོས་ཚོགས་འཐུས་མི་བཞི་བོད་དོན་རྒྱབ་སྐྱོར་དང་རྟོག་ཞིབ་སླད་ཕེབས་ཡོད་སྐོར་ཨོ་རྒྱན་བསྟན་འཛིན་ལགས་ཀྱིས་ཞིབ་ཕྲ་ངོ་སྤྲོད་གནང་གི་རེད། ཨོ་སི་ཀྲི་ལི་ཡའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་བཞི་འདི་ཚེས་20ཉིན་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་བཞུགས་སྒར་རྡ་རམ་ས་ལར་བོད་དོན་རྒྱབ་སྐྱོར་མཚོན་ཆེད་དང་བོད་དོན་རྟོག་ཞིབ་སླད་ཕེབས་གནང་འདུག་ཡིན་ན་ཡང་བོད་པའི་གནས་ཚུལ་ཐོག་ལ་ཡ་ད་དེ་ནས་ཚུར་ངོ་སྤྲོད་མ་ཚོ་ད་རེས་ཨ་ནི་ཁོ་རང་ཚོ་ཞེ་དྲག་གི་ཐུགས་སྣང་ཟབ་པོ་འདུག་ཨ་ནི་བོད་པའི་གི་གནད་དོན་ཐོག་ལ་ཡ་གདུང་སེམས་མཉམ་སྐྱེད་ཀྱི་ཅིག་ག་རེ་ཟེར་དགོས་རེད། རྣམ་འགྱུར་ཤུགས་ཆེན་པོ་ཡོད་པ་གང་ཤེས་ཅིག་ལ་བོད་པའི་གནས་ཚུལ་དེ་སྔ་སྔོན་ལས་ག་ལ་གང་འཚམ་མཁྱེན་གྱི་འདུག་འདིའི་སྒང་ལ་ད་རེས་འདིར་ཕེབས་བྱས་ད་ང་ཚོ་ལམ་ཁ་ལ་ཡོང་གིན་ཡོང་གིན་ལ་བཀའ་མོལ་འདྲ་མི་འདྲ་གནང་གིན་གནང་གིན་འདི་ཞོར་ཞར་དང་ཞོར་ལ་ཡ་གནས་ཚུལ་མང་པོ་ཅིག་ཕར་འགྲེལ་བཤད་རྒྱག་ཡ་གོ་སྐབས་རག་པ་རེད་བ། བྱས་བྱས་ད་ད་རེས་འདིར་ལ་ཡ་ཅིག་ང་ཚོའི་མི་ཕྱི་དྲིལ་གྱི་འགྲེམས་སྟོན་དེ་ཡི་གཟིགས་པ་རེད། འདི་ཚོའི་ཐོག་ལ་ཡ་ཞེ་དྲག་གི་ཐུགས་སྣང་ཟབ་པོ་དང་དེ་འདྲ་དེ་གནང་སོང་། ཁོང་རྣམ་པ་བཞི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་འདུག། I know that your religion is optimistic. It's an optimistic religion, but I'm going to ask you a pessimistic question because it's about 30, more than 30 years since you won, or about 30 years since you won the Nobel Peace Prize, and 40 years since you came up with your ideas for the middle way to solve all this, and it hasn't happened yet. But he is an eternal optimist, we know that. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་འོངས་པའི་དགོངས་པ་རྒྱ་ཆེའི་སྐོར་བཀའ་གནང་སོང་བ་དང་། ངའི་ངོས་ནས་ཞུ་ཡས་དེ་༸གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་30་ཙམ་ཕྱིན་ཡོད་པ་དང་། དབུ་མའི་ལམ་གྱི་སྲིད་བྱུས་གཏན་འབེབས་གནང་ནས་ལོ་ངོ་40་ཙམ་ཕྱིན་ཡོད་པའི་བརྒྱུད་རིམ་ནང་གྲུབ་འབྲས་དངོས་སུ་ཐོན་མེད་ཀྱང་། ༸གོང་ས་མཆོག་ལ་ཐུགས་ཡིད་ཆེན་པོ་ཡོད་པ་ང་ཚོས་ཤེས་ཀྱི་ཡོད་ཅེས་ཞུས་པ་ཡིན་ཞེས་གསུངས་གནང་སོང་། Hear from the Dalai Lama in particular about proposals to try and bring about a much more peaceful resolution of the what's been long, decade-long problem with Tibet in relation to China. རྡ་རམ་ས་ལར་སླེབས་ནས་བོད་ཀྱི་དཀའ་རྙོག་སྐོར་གོ་རྟོགས་བྱུང་བ་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཐོག་ནས་བོད་ཀྱི་གནད་དོན་དེ་ཞི་བའི་ལམ་ནས་སེལ་ཐབས་སྐོར་བཤད་རྒྱུའི་གོ་སྐབས་ཡག་པོ་བྱུང་ཅེས་གསུངས་གནང་སོང་། བཞུགས་སྒར་དུ་ཐེངས་དང་པོ་ཕེབས་མཁན། Learn more about Tibet and learn more about Tibetan people in exile. བཞུགས་སྒར་རྡ་རམ་ས་ལར་ཡོང་དགོས་དོན་གཙོ་བོ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་ཡ་དང་། བོད་ཀྱི་གནད་དོན་སྐོར་ཤེས་འདོད་དང་། བཙན་བྱོལ་བོད་མིའི་གནས་སྟངས་སྐོར་རྒྱུས་མངའ་ལོན་ཆེད་ཡོང་བ་ཡིན་ཞེས་གསུངས་གནང་སོང་། It's a privilege also to see the human spirit and that it can not only survive but also indeed to flourish. And to see that here, Dharamsala and the Tibetan people here are a great example of that. འགྲོ་བ་མིའི་སྙིང་སྟོབས་རྒྱུན་གནས་ཐུབ་པ་ཙམ་དུ་མ་ཟད། གོང་འཕེལ་གཏོང་བཞིན་ཡོད་པ་དེའི་དཔེ་མཚོན་བཙན་བྱོལ་བོད་མི་ཚོ་རེད་འདུག་ཅེས་གསུངས་གནང་སོང་། ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་འཐུས་མི་རྣམ་པས་བོད་ཀྱི་འགྲེམས་སྟོན་ཁང་དང་དེ་བཞིན་གཙུག་ལག་ཁང་ལ་གཟིགས་སྐོར་གནང་རྗེས་བོད་དོན་ཐོག་གོ་རྟོགས་ཡག་པོ་བྱུང་ཞེས་གསུངས་གནང་སོང་། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བོད་ཀྱི་འགྲེམས་སྟོན་ཁང་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྒྱལ་ས་ལྡི་ལིའི་ནང་གི་གཞུང་གི་སློབ་གྲྭ་སན་ཝན་སློབ་གྲྭ་ཞེས་པ་ནང་དུ་ཆིབས་བསྒྱུར་གྱིས་དགེ་ལས་སློབ་ཕྲུག་སྟོང་ཕྲག་ཁ་ཤས་ལ་བཀའ་སློབ་གསུང་བཤད་གནང་བའི་སྐོར་སངས་རྒྱས་རྒྱལ་མཚན་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྒྱལ་ས་ལྡི་ལི་ལ་ཉིན་གཉིས་རིང་མཛད་འཕྲིན་སྐྱོང་བཞིན་ཡོད་པ་ལྟར། དེ་རིང་སྤྱི་ཚེས་18་ཉིན་ལྡི་ལིའི་ནང་གི་གཞུང་གི་སློབ་གྲྭ་སན་ཝན་ཕ་བི་ལིག་སློབ་གྲྭའི་ནང་དུ་དགེ་ལས་སློབ་ཕྲུག་སྟོང་ཕྲག་ཁ་ཤས་ལ་བཀའ་སློབ་གསུང་བཤད་གནང་ཡོད་པ། And on behalf of teachers, on behalf of all staff, on behalf of the parents and the fraternity of the Salwan schools, may I, sir, welcome you to our school here. དེ་ཡང་སྤྱི་ཟླ་11་པའི་ཚེས་18་ཉིན་གྱི་སྔ་དྲོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་གི་གཞུང་གི་སློབ་གྲྭ་སན་ཝན་ཕ་བི་ལིག་སློབ་གྲྭའི་ནང་དུ་དགེ་ལས་སློབ་ཕྲུག་དང་ཕ་མ་བཅས་མི་གྲངས་5000་ལྷག་ལ་བཀའ་སློབ་གསུང་བཤད་གནང་ཡོད་པ་སྟེ། ཐོག་མར་སློབ་གྲྭའི་འཛིན་སྐྱོང་གི་ཚོགས་མི་མཆོག་གིས་དགེ་རྒན་དང་སློབ་ཕྲུག་ལས་བྱེད་དང་ཕ་མ་བཅས་ཀྱི་ཚབ་ཞུས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སློབ་གྲྭ་འདིར་ཆིབས་བསྒྱུར་བསྐྱངས་པར་ཐུགས་རྗེ་ལེགས་གསོལ་གྱི་འཚམས་འདྲི་དང་འབྲེལ་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་འདིར་ཞི་བདེ་དང་ཆོས་ལུགས་མཐུན་སྒྲིལ། འགྲོ་བ་མིའི་ཐོབ་ཐང་བཅས་ཀྱི་ཐད་ལ་ཕྱག་ལས་རླབས་ཆེན་གནང་མཁན་གྱི་མི་སྣ་གཟི་བརྗིད་ཅན་ཞིག་ཡིན་པ་སོགས་ཀྱི་བསྟོད་བསྔགས་གནང་གྲུབ་པའི་རྗེས་སུ། སློབ་གྲྭའི་སློབ་མ་ཁག་ཅིག་གིས་ཆོས་ལུགས་སྣ་མང་གི་རོལ་དབྱངས་ངག་ལ་གྱེར་འདོན་གནང་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་འདིར་ང་རང་ལོ་ཆུང་སློབ་ཕྲུག་ཚོ་དང་མཉམ་དུ་འཛོམས་རྒྱུ་བྱུང་བ་ལ་ཧ་ཅང་དགའ་བོ་བྱུང་བ་དང་འབྲེལ་ཏེ། ང་རང་ཡང་ལོ་གཞོན་ཞིག་ཡིན་པའི་ཚོར་བ་སྐྱེས་བྱུང་ཞེས་གསུངས་ཏེ། ངའི་མི་རབས་དེའི་དུས་རབས་20་ནང་དུ་མི་གསོད་ཁྲག་སྦྱོར་དང་ཡ་ང་སྙིང་རྗེ་མེད་པའི་གནས་ཚུལ་མང་བོ་ཞིག་བྱུང་ཡོད་པ་རེད། ད་ལྟ་ཁྱེད་ཚོའི་དུས་རབས་21་པའི་དུས་སུ་གཞོན་སྐྱེས་རྣམས་ཀྱིས་འཛམ་གླིང་ཡག་པོ་ཞིག་དང་ཞི་བདེ་དང་བྱམས་བརྩེ་ལྡན་པའི་འཛམ་གླིང་ཞིག་བཟོ་ཐུབ་པར་འབད་བརྩོན་དང་ལས་འགན་ཆེན་པོ་ཡོད་ཅེས་གསུངས་ཡོད། Generation of 21st century. Now you have the opportunity to create better world, and you will enjoy that more peaceful, compassionate world. དེ་བཞིན་དུ་ངས་རྟག་པར་ཡིད་ཆེས་བྱེད་པ་ལ་ཁྱེད་རང་ཚོས་ངེས་པར་དུ་རང་གི་མདུན་གཅིག་པུ་ལ་མ་བལྟས་པར་རྒྱ་ཆེ་ས་ནས་བསམ་བློ་བཏང་སྟེ་འཛམ་གླིང་སྤྱི་ཡོངས་ཀྱི་བཟོ་ལས་ལག་རྩལ་དང་དཔལ་འབྱོར་དང་གནམ་གཤིས་འགྱུར་ལྡོག་ལ་སོགས་ཡོང་བཞིན་པའི་གནད་དོན་ལ་བསམ་གཞིག་གནང་སྟེ་འཛམ་གླིང་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་པ་རེད། Not just your own circle. Look, firstly, now world become much smaller because of technology, because of global economy. And on top of that, the global warming. Now time come, we have to think just one world. དེ་བཞིན་དུ་ད་ལྟ་ཡོང་བཞིན་པའི་དུས་རབས་སུ་འཛམ་གླིང་འདིའི་ཐོག་ཏུ་གནས་པའི་མི་ཐེར་འབུམ་7་ཡོད་པ་ཚང་མ་འགྲོ་བ་མིའི་གཅིག་གྱུར་གྱི་བསམ་བློ་བཟུང་སྟེ་བདེ་སྐྱིད་ལྡན་པ་དང་མཐུན་སྒྲིལ་ཡོད་པ། ཕན་ཚུན་ལ་བསམ་གཞིག་གནང་ཐུབ་པ་ཞིག་བྱེད་དགོས་པ་དང་། ང་ཚོ་ཚང་མ་སྤྱི་ཚོགས་འདིའི་སྟེང་གི་སེམས་ཅན་ཞིག་ཡིན་པས། ངེས་པར་དུ་ཕན་ཚུན་ལ་གྲོགས་པོའི་འདུ་ཤེས་དང་མཛའ་སེམས་ཀྱི་རང་བཞིན་དུ་གནས་ན་སེམས་སྐྱིད་པ་དང་བདེ་འཇགས་ཡོང་གི་རེད་ཅེས་བཀའ་སྩལ་ཡོད། དེ་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཁོང་གི་སྐུ་ཚེའི་ནང་གཡོལ་ཐབས་མེད་པའི་འགན་ཁུར་གསུམ་གྱི་སྐོར་ལ་འགྲེལ་བཤད་དང་། རྒྱ་གར་གྱི་གཞོན་སྐྱེས་རྣམས་ཀྱིས་རང་གི་གནའ་བོའི་རིག་གཞུང་སློབ་གཉེར་དང་རྒྱུན་འཛིན་བྱས་ཏེ། མ་འོངས་པར་འཛམ་གླིང་ལ་ལེགས་སྐྱེས་འབུལ་ཐུབ་པར་འབད་བརྩོན་གནང་དགོས་པ་སོགས་བཀའ་སློབ་གནང་སྟེ། དེ་རིང་གི་མཛད་རིམ་མཇུག་བསྒྲིལ་ཡོད་པ་རེད། ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་གི་གཞུང་གི་སློབ་གྲྭ་སེ་ཝན་ཕ་བྷི་ལིག་སི་ཀུལ་ནང་དུ་དགེ་ལས་སློབ་ཕྲུག་སྟོང་ཕྲག་མང་པོ་ལ་དུས་རབས་21་པའི་གཞོན་སྐྱེས་རྣམས་ཀྱིས་འཛམ་གླིང་འདི་ཞི་བདེ་ཞིག་བསྐྲུན་དགོས་པར་འབད་བརྩོན་གནང་དགོས་པ་སོགས་བཀའ་སློབ་གསུང་བཤད་གནང་ཡོད་པ་རེད། གོང་ས་མཆོག་གིས་གཟའ་ཉི་མ་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པ་ལ་འཛམ་གླིང་ཀུན་ཁྱབ་ཀྱི་འགན་ཁུར་སྐོར་སློབ་ཕྲུག་སྟོང་ཚོ་མང་པོ་ལ་བཀའ་སློབ་སྩལ་གནང་མཛད་སྐབས། རྒྱ་གར་ནང་གི་ཉམ་ཐག་བྱིས་པ་ཚོ་ལ་ཤེས་ཡོན་ཐོག་མཐུན་འགྱུར་རོགས་རམ་གནང་མཁན་སི་མ་ཡལ་ཕའུན་ཌེ་ཤན་ཐེབས་རྩ་ཚོགས་པ་ལ་ཧིན་སྒོར་ས་ཡ་12་དང་འབུམ་5་ཞལ་འདེབས་བཀའ་དྲིན་ཆེ་གནང་མཛད་འདུག་ཞལ་འདེབས་ཧིན་སྒོར་ས་ཡ་12་དང་འབུམ་5་དེ་བཞིན་ཡོང་འགྱུར་ལོ་ལྔ་རེ་རེ་གི་ནང་འབུམ་25་རེ་དུམ་བུ་ལ་བགོས་ཏེ་གནང་འཆར་ཡོད་འདུག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ས་ལྡི་ལི་ལ་འཇིག་རྟེན་ཀུན་ཁྱབ་འགན་ཁུར་དང་བྱམས་སྙིང་རྗེ་གི་སྐོར་བཀའ་སློབ་སྩལ་ཡོད་པའི་སྐོར་བསོད་ནམས་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། Today, His Holiness will speak to us on universal responsibility and compassion. བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་རྟེན་གཞི་བྱས་པའི་Smile Foundation་ཞེས་པའི་ཉམ་ཐག་བྱིས་པ་ཚོ་ལ་ཤེས་ཡོན་གྱི་གོ་སྐབས་བསྐྲུན་གནང་མཁན་ཐེབས་རྩ་ཚོགས་པ་ཡིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཕྱི་ལོ་2017་ཟླ་བ་11་གི་ཚེས་19་རེས་གཟའ་ཉི་མའི་སྔ་དྲོ་ཕྱག་ཚོད་9་པའི་ཐོག་རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་རྟེན་གཞི་བྱས་པའི་NCUI་ཚོགས་ཁང་དུ། སློབ་གྲྭ་ཁག་འདྲ་མིན་10་ཙམ་ནས་སློབ་ཕྲུག་དང་དགེ་ལས་བཅས་ཁྱོན་མི་གྲངས་སྟོང་ཕྲག་བརྒལ་བ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀུན་ཁྱབ་འགན་འཁུར་དང་བྱམས་སྙིང་རྗེའི་སྐོར་ལ་བཀའ་སློབ་སོགས་སྩལ་གནང་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔར་རྒྱ་གར་ནང་གི་ཁེ་ལས་པ་མི་སྣ་མང་པོ་ཞིག་ཁྱིམ་ཚང་གི་རྒྱབ་ལྗོངས་བལྟས་ན་ཉམ་ཐག་ཤ་སྟག་ཞིག་ཡིན་པར་སོང་ཙང་། ཁོ་ཚོའི་ཤེས་ཡོན་ཐོག་ལ་འབད་བརྩོན་དང་སློབ་སྦྱོང་ཧུར་ཐག་གནང་བ་ལ་བརྟེན་ནས་ཁེ་ལས་མི་སྣ་དང་ཆོས་ཚོགས་དབུ་ཁྲིད་ཀྱི་མི་སྣ་ཤ་སྟག་ཞིག་བྱུང་ཡོད་པར་བརྟེན། ཉམ་ཐག་ཁྱེད་རང་ཚོས་རང་ཉིད་ཀྱི་སེམས་ཀྱི་བློ་གཏད་དེ་ཡང་མ་ཞུམ་པ་ཐོག་ནས་སེམས་སྟོབས་ཆེན་པོའི་ངང་ནས་གདོང་ལེན་གནང་དགོས་པ་མ་ཟད། ཡིད་ཆེས་བྱེད་དགོས་པ་དང་། དེ་དག་གནང་ཚེ་ད་ཆ་དབུལ་ཕྱུག་བར་གྱི་ཁྱད་པར་ཆེན་པོ་ཞིག་ཡོད་པ་དེ་དག་རིམ་བཞིན་ཁོད་སྙོམས་ལྡན་པ་ཞིག་བཟོ་ཐུབ་པར་ཡོད་པའི་སྐོར་སོགས་བཀའ་སློབ་སྩལ་གནང་སོང་། Eventually, you see, this gap, rich and poor, can reduce. དེ་ནས་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། In order to become more equal, education is the key factor. ཤེས་ཡོན་ཟེར་བ་དེ་ནི་གནད་འགག་གཙོ་བོ་ཞིག་ཆགས་ཡོད་དུས། ད་ཆ་ཡོད་པའི་ཐེབས་རྩ་ཁང་གིས་གཞོན་སྐྱེས་ཚོ་དང་ཤེས་ཡོན་གྱི་གོ་སྐབས་མ་རག་པ་ཚོ་ལ་ཤེས་ཡོན་གྱི་ཆ་རྐྱེན་བཟང་པོ་ཞིག་བསྐྲུན་གནང་བའི་ཕྱག་ལས་བཟང་པོ་ཞིག་གནང་བ་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་རྒྱུ་མ་ཟད། ངས་ཁ་སྟོང་པའི་ཚིག་ཙམ་མ་ཡིན་པར། ཏཱ་ལའི་བླ་མ་ཐེབས་རྩ་ཁང་ནས་Smile Foundation་ཐེབས་རྩ་ཁང་ལ་ལོ་རེའི་ནང་སྒོར་འབུམ་25་བཅས་འདས་པའི་ལོ་ལྔའི་ནང་སྒོར་འབུམ་125་ཞལ་འདེབས་གནང་རྒྱུའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་དོན། From my sort of trust, Dalai Lama's trust, I want give you some donation. Oh. ཡང་༸གོང་ས་མཆོག་གིས་དུས་ཚོད་ནི་འགྲོ་དང་འགྲོ་བཞིན་པ་གང་ཟག་སུས་ཀྱང་དེར་འགོག་ཐབས་ཐུབ་པ་ཞིག་མེད་པ་མ་ཟད། འདས་པའི་གནས་ཚུལ་ཡང་འདས་པ་ཞིག་རེད། དེར་ང་ཚོས་གནས་སྟངས་ག་འདྲ་ཞིག་བྱུང་ཡོད་མེད་ཐོག་ལ་སློབ་སྦྱོང་གནང་ཡ་ལས་འགྱུར་བ་གཏོང་ཐུབ་པ་ཞིག་མེད་པ་སོང་ཙང་། མ་འོངས་པ་ཞུས་པ་འདི་ད་ལྟ་ཡོང་རྒྱུ་ཅན་ཡིན་པར་བརྟེན་ནས། གཞོན་སྐྱེས་ཁྱེད་རང་ཚོ་ལ་ཆ་མཚོན་ན། ད་ལྟའི་དུས་རབས་21་གི་མི་སྣ་ཤ་སྟག་ཆགས་ཡོད་པར་བརྟེན་ནས། དུས་རབས་འདི་ཞི་བདེ་དང་བརྟན་ལྷིང་། བྱམས་སྙིང་རྗེ་གི་དུས་རབས་ཤིག་ཏུ་འགྱུར་ཐབས་ན་གཞོན་ཁྱེད་རང་ཚོའི་གི་ལས་འགན་ཞིག་ཀྱང་ཆགས་ཡོད་ཅེས་དང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། Younger generation, I usually describe generation of 21st century. Now you have the opportunity, you have the responsibility to create This century, better century, peaceful century, compassionate century. That's your responsibility. མཐའ་སྡོམ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ང་ཚོའི་རེ་བ་དེ་ཡང་གཞོན་སྐྱེས་ཁྱེད་རང་ཚོ་ལ་ཡོད་པར་སོང་ཙང་། ཁྱེད་རང་ཚོས་ཤེས་ཡོན་ཡག་པོ་ཞིག་སྦྱོང་རྒྱུ་ཐག་གཅོད་གནང་སྟེ། དེ་ནས་འཇིག་རྟེན་ཀུན་ཁྱབ་ཀྱི་འགན་འཁུར་བཞེས་པའི་ཐོག་ནས་འཛམ་གླིང་འདིའི་ཐོག་ལ་སྤྱི་ལ་ཕན་པའི་ཐོག་ནས་ཞབས་འདེགས་ཤིག་སྒྲུབ་དགོས་པའི་སྐོར་བཀའ་སློབ་སྩལ་གྲུབ་པའི་རྗེས་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་ཕྲུག་གི་དྲི་བ་ཁག་ལ་ལན་འདེབས་གནང་སྟེ། ད་རེས་མཛད་རིམ་དེ་དག་མཇུག་སྒྲིལ་གནང་སོང་། Firstly, you need determination and education and sense of universal responsibility. That's very important. Thank you. རྒྱ་གར་རྒྱལ་ས་ལྡི་ལི་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསོད་ནམས་སྟོབས་རྒྱལ། བོད་མི་གི་སྒྲིག་འཛུགས་ཀྱི་བཀའ་ཤག་ནས་སྤྱི་ལོ་2017ལོའི་སྤྱི་ཟླ་11གི་ཚེས་14ཉིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་འཕོ་འགྱུར་སྐོར་གྱི་གསལ་བཤད་དོན་ཚན་10ཅན་ཞིག་སྤེལ་ཡོད་པའི་ཐད་འདི་ག་རླུང་འཕྲིན་ཁང་གིས་བྱང་ཨ་རིའི་དོན་གཅོད་སྐུ་ཚབ་སྤེན་པ་ཚེ་རིང་མཆོག་ལ་ལན་འདེབས་གསལ་བཤད་ཡོད་མེད་སྐོར་བཅར་འདྲི་ཞུས་པ་ཞིག་ཨུ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ནས་ཕྱི་ལོ་2017ཟླ་བ་11གི་ཚེས་18ཉིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་འཕོ་འགྱུར་སྐོར་གྱི་གསལ་བཤད་དོན་ཚན་10ཅན་ཞིག་སྤེལ་ཡོད་པའི་ནང་གསལ། བཀའ་ཤག་ནས་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་ཀྱི་ཕྱག་ལས་འདོད་བློ་ཁེངས་པ་ཞིག་བྱུང་མེད་པ་མ་ཟད། མུ་མཐུད་ཡིད་ཆེས་བློས་འགེལ་མི་ཐུབ་པ། བྱ་འཕུར་སྣོན་གྱི་གོ་རིམ་ལ་ལྟོས་མེད་གནང་བ། སྐབས་དུས་སོ་སོར་ལས་དོན་སྙན་སེང་དུས་ཐོག་ཞུས་མེད་པ། གོང་རིམ་ལ་བཀའ་འཁྲོལ་མེད་པར་ནིའུ་ཡོག་ཏུ་འབྲེལ་མཐུད་པ་བསྐོ་འཛུགས་གནང་རྒྱུ་ཡིན་སྐོར་མང་ཚོགས་ལ་གསལ་བསྒྲགས་གནང་བ། ཨ་རི་གཞུང་ལ་རོགས་དངུལ་མཇུག་སྐྱོང་འགན་འཁུར་མེད་པ་སོགས་དོན་ཚན་10ཅན་ཞིག་སྤེལ་ཡོད་པ་འདིའི་ཐད་ལ། བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་སུ་ལན་འདེབས་གསལ་བཤད་ཡོད་མེད་སྐོར་ཞལ་པར་ཐོག་བཅར་འདྲི་ཞུས་སྐབས་ཁོང་གིས་འགྲེལ་བརྗོད་གནང་གསལ་དུ། ད་ཕྱི་ཟླ་11གི་ཚེས་30བར་དུ་ངེད་ཀྱི་དོན་གཅོད་ཀྱི་ལས་འགན་རྩིས་མ་སྤྲད་བར་དུ། ཨ་ནི་དེ་མང་ཚོགས་ལ་ཞུས་ན་ཏག་ཏག་བསྡད་ཀྱི་མ་རེད། དེ་ཡིན་དུས་ཨ་ནི་ཕྱི་ཟླ་11ཚེས་30འི་རྗེས་ལ་ཡ། ཨ་ནི་དུས་ཚོད་དང་ས་ཆ་དང་། ཨ་ནི་ག་རེ་བཤད་དགོས་ཀྱི་ཡོད་མེད་དེ་གའི་ཆ་ཚང་ལོ། དེའི་རྗེས་སུ་ཨ་ནི་ངས་མང་ཚོགས་ལ་ཡ་འགན་འཁྱེར་བའི་ཐོག་ནས་གསལ་བཤད་རེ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 ་བྱས་ནས་ཞུ་གི་ཡིན། ཡིག་ཆ་དང་རྒྱབ་ལྗོངས་ཆ་ཚང་ཅིག་ལྡན་པའི་ཐོག་ནས་ཨ་ནི་ང་ལ་ཡ་སྐྱོན་བརྗོད་བྱས་པའི་གནས་སྟངས་ཙམ་དུ་མ་ཡིན་པའི་གི་ཨ་ནི་སྤྱི་ཡོངས་ཀྱི་དེ་ལས་ད་གནས་ཚུལ་མང་རང་བཞིན་གྱིས་ཡོང་བསྡད་ཀྱི་རེད། དེ་ཡིན་དུས་དེ་རྗེས་སུ་ཨ་ནི་ངས་གསལ་བཤད་ཞུ་ཆོག་པ་ཞིག་ཞུ་ཡ་ཡིན། ཡང་ཁོང་ལ་བཀའ་ཤག་གི་དོན་ཚན་10ཅན་ནང་གསལ་འགལ་འཛོལ་བྱུང་ཡོད་མེད་སྐོར་བཅར་འདྲི་ཞུས་སྐབས་ཁོང་གིས། གཅིག་གི་གང་ཟག་དང་དེ་ཚོས་ད་ཞལ་པར་འབྱོར་དུས་ཙམ་པ་གཅིག་སེམས་ཁྲལ་བྱེད་མི་དགོས། ཨ་ནི་རྒྱལ་བ་རིན་པོ་ཆེ་དགོངས་པ་དཀྲུགས་བཞག་པ་དེ་འདྲ་ངས་གང་ཡང་བྱས་མེད། རྩ་དོན་ལ་གནོད་བཞག་པའི་གི་ལས་ཀ་ནི་ངས་གང་ཡང་བྱས་མེད། ཁྲིམས་དང་སྒྲིག་གཞི་འགལ་བའི་གི་ལས་ཀ་ངས་གང་ཡང་བྱས་མེད་ཟེར་འདི་ངས་གསལ་བཤད་ཞུ་བསྡད་ཀྱི་ཡོད། དེ་སྔ་ཡང་ཞུས་པ་ཡིན། ད་ལྟ་ཡང་ཞུས་པ་ཡིན། ཞུ་གི་ཡོད། ཨ་ནི་གནད་དོན་གསལ་བཤད་ཞུ་དགོས་ཡ་དང་། ང་ཚོའི་ལས་དོན་སྒྲུབ་ཕྱོགས་རེད། གཅིག་ཨ་ནི་སྤྱི་ཚོགས་བརྟན་ལྷིང་ཡོང་ཡ་དང་། དེ་འདྲས་ཀྱི་ཆེད་དུ་ང་རའི་ངོས་ནས་གཅིག་ཞི་འཇགས་ཡོང་ཡ་ལ་འབད་བརྩོན་ཞུ་གི་ཡིན་ཟེར་ནས་ཁས་ལེན་པ་ནང་བཞིན་བྱས་ནས་ད་ལྟ་ཡིན་པ་ཡིན་ནའི་ཕྱོགས་ཚང་མ་ལོག་ནས་འགན་བཞེས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་ནས་ནན་ཏན་གྱིས་འབོད་སྐུལ་ཞུ་གི་ཡོད། བཀའ་ཤག་ནས་དོན་ཚན་10ཅན་གྱི་གསལ་བཤད་གནང་དགོས་དོན་ནི། སྲིད་སྐྱོང་དང་བཀའ་ཤག་ལ་བོད་རྒྱ་ཆེའི་མི་མང་གི་མངོན་འདོད་བསྒྲུབ་རྒྱུའི་འགན་ཡོད་པ་ཞིག་དང་། བོད་མིའི་འགོ་ཁྲིད་ཀྱི་ལས་དོན་ལམ་ལྷོང་ངང་བསྒྲུབ་རྒྱུར་ཨ་རིའི་སྐུ་ཚབ་དོན་གཅོད་ལྟ་བུའི་གལ་གནད་ཆེ་བའི་ལས་ཁུངས་དེའི་འགན་འཁུར་ཞུ་མཁན་གྱི་མི་སྣ་དེར་བཀའ་ཤག་གི་གདེང་སྤོབས་སམ་ཡིད་ཆེས་ཐུབ་པ་ཞིག་ངེས་པར་དུ་དགོས་ཀྱི་ཡོད་པར། དེར་བརྟེན་ད་རེས་ཀྱི་གསལ་བཤད་འདི་ལ་བརྟེན་ནས་བཀའ་ཤག་གིས་བྱང་ཨ་རིའི་སྐུ་ཚབ་དོན་གཅོད་འཕོ་འགྱུར་གཏོང་དགོས་བྱུང་བའི་རྒྱབ་ལྗོངས་ཇི་ཡིན་མང་ཚོགས་ནས་གོ་རྟོགས་ཐུབ་པའི་རེ་བ་ཡོད་ཞེས་གསལ་འདུག། ད་རེས་ཀྱི་གནས་ཚུལ་འདིའི་ཐད་ལ་བོད་མིའི་སྤྱི་ཚོགས་ནང་ལབ་གླེང་མང་དག་ཞིག་ཡོང་དང་ཡོང་བཞིན་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་དེང་སང་ཁ་ན་ཌ་ནང་གཞུང་འབྲེལ་འཚམས་གཟིགས་ཕེབས་བཞིན་ཡོད་པ་ལྟར། ཁ་ན་ཌ་གི་བོད་མི་ཚོ་གནད་དོན་དེ་གི་སྐོར་སྲིད་སྐྱོང་མཆོག་ལ་བཅར་འདྲི་ཞུས་པ། སྲིད་སྐྱོང་མཆོག་གིས་བཀའ་ཤག་གིས་བྱང་ཨ་རིའི་དོན་གཅོད་འཕོ་འགྱུར་གཏོང་བའི་དོན་ཚན་10གསལ་བཤད་སྐོར་ལ་སྙིང་བསྡུས་འགྲེལ་བཤད་ཞུ་རྒྱུ་ཡིན་ཞེས་འགྲེལ་བཤད་ཞུས་པའི་ནང་། གཙོ་བོ་དོན་ཚན་བརྒྱད་པའམ་ཨ་རི་གི་བོད་ཀྱི་ཐེབས་རྩ་ལ་བུ་ལོན་ས་ཡ་1དང་ཕྱེད་ཀ་གི་སྐོར་གྱི་ཐད་སྲིད་སྐྱོང་མཆོག་གིས་དེ་ནི་དོན་གཅོད་ཝ་ཤིང་ཏོན་དུ་སྤོ་སྐབས་བོད་ཀྱི་ཐེབས་རྩ་ལ་བཀའ་ཤག་གིས་དོན་གཅོད་ལ་སྐལ་བ་སྤྲད་རོགས་ལབ་ནས་ ས་ཡ་གཅིག་དང་ཕྱེད་ཀ་གནང་རྒྱུ་ཐག་གཅོད་བྱུང་བ་དང་། ཡིན་ནའང་ཐེབས་རྩ་ཨ་རི་གཞུང་ལ་བསྡད་ཀྱི་ཡོད་པའི་དངུལ་འབོར་ཆེན་སྤྲད་བདེ་པོ་མ་བྱུང་ནས་ཁྲིམས་རྩོད་པ་དང་རྩིས་པ་གྲོས་བསྡུར་བྱས་ནས་བུ་ལོན་གྱི་རྣམ་པ་ཐོག་ནས་གནང་བ་དང་། དངུལ་དེ་ཕར་ལོག་མི་དགོས་པ་རེད་ཅེས་ངོ་སྤྲོད་ཞུས་ཡོད། བོད་ཀྱི་ཐེབས་རྩ་ཁང་ལ་འདི་ག་རླུང་འཕྲིན་ཁང་གིས་ཁ་པར་བཏང་ནས་བཅར་འདྲི་ཞུས་དུས་ཐེབས་རྩ་ཁང་གིས་ཐེབས་རྩ་ཁང་གི་དྲ་རྒྱ་སྟེང་གི་ཡོངས་གྲགས་རྩིས་ཁྲ་གི་ཡིག་ཆ་ནང་དུ་བཀོད་ཡོད་པ་ལྟར་རེད་ཅེས་གསུངས་འདུག་ཐེབས་རྩ་ཁང་གི་ཡིག་ཆ་གི་ནང་དུ་ལྟ་དུས་2015ལོ་གི་རྩིས་ཁྲ་ནང་བུ་ལོན་ཡིན་པ་བཀོད་འདུག་དེ་བཞིན་2016ལོ་གི་རྩིས་ཁྲ་ནང་ཡང་བསྐྱར་བུ་ལོན་ཡིན་པ་བཀོད་འདུག་ནའང་མ་འོངས་པར་བུ་ལོན་དེ་རོགས་དངུལ་དུ་འགྱུར་སྲིད་པ་རེད་ཅེས་བཀོད་འདུག་རྒྱ་གར་སྦེལ་ཀོབ་པའི་གཞིས་ཆགས་སུ་ཀོང་པོ་གི་ལོ་གསར་སྲུང་བརྩི་ཞུས་པའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གཞིས་ཁོངས་ཀྱི་གྲོང་སྡེ་གསུམ་པ་དང་། དེ་བཞིན་གྲོང་སྡེ་ལྔ་དྲུག་གཉིས་བཅས་ཀྱི་ནང་ཡོད་པའི་ཀོང་པོ་བ་རྣམས་ནས། དེ་སྔ་བོད་ཀྱི་ས་ཁུལ་གཞན་དང་མི་འདྲ་བར་བོད་ཟླ་10པའི་ཚེས་1ཉིན། ཀོང་པོ་ཨ་རྒྱལ་རྒྱལ་པོས་སྲོལ་གཏོད་མཛད་པའི་ཀོང་པོའི་ལོ་གསར་གྱི་དགའ་སྟོན་རྟེན་འབྲེལ་བྱ་སྒོའི་སྒོ་ནས་ཀོང་པོའི་ལོ་གསར་སྲུང་བརྩི་ཞུས་གནང་སོང་ལ། དེ་ཡང་ལུགས་ཟུང་བསམ་གྲུབ་གླིང་གྲོང་སྡེ་གསུམ་པའི་སྤྱི་ཁང་གི་ནང་དུ་གཞིས་གྲོང་དེའི་ཀོང་པོའི་སྐྱིད་སྡུག་གི་ཚོགས་མི་ཕོ་མོ་རྒན་གཞོན་བརྒྱ་སྐོར་གཅིག་ཙམ་ཞིག་གི་ཐོག་ཕྱོགས་མཐའ་ནས་ཕེབས་པའི་ཀོང་པོ་བ་ཁག་ཅིག་ཚོགས་ཞུགས་ཀྱི་ཐོག་མར་ཕ་ཡུལ་ཀོང་པོ་ནས་ཡིན་པ། རྣམ་གྲོལ་གླིང་དགོན་པའི་དབུ་འཛིན་མཆོག་སྤྲུལ་རྨོག་བཟང་སྐུ་ཆེན་རིན་པོ་ཆེ་མཆོག་གིས་དབུས་པའི་བླ་སྤྲུལ་རྣམ་པ་ཁག་ཅིག་གདན་ཞུས་ཀྱིས་མང་ཚོགས་ནས་རྨོག་བཟང་སྐུ་ཆེན་རིན་པོ་ཆེ་མཆོག་མཇལ་ཁ་ཞུས་པའི་རྗེས་སུ་མང་ཚོགས་ལ་ཀོང་པོའི་ལོ་གསར་གྱི་འཚམས་འདྲི་གནང་བ་དང་སྦྲགས། ཀོང་པོའི་ལོ་གསར་ངོ་སྤྲོད་གནང་སོང་། ཀོང་པོའི་ལོ་གསར་དེ་དམིགས་བསལ་གྱི་ག་རེ་ཟེར་ན། བོད་པའི་ལོ་གསར་ནང་ལ་སྔ་ཤོས་འདྲ་བོ་ཅིག་ནི་རེད་དེ་ཡོད་རེད། དེ་ནི་ང་ཚོ་ཀོང་པོ་དེ་ཆེན་པོ་ཧོར་གྱི་ཡུལ་གྱི་དམག་དང་དམག་ལ་ཕེབས་དགོས་པའི་དུས་ཚོད་ཅིག་འཁེལ་ནས། ཨ་ནི་ལོ་གསར་དེ་སྔོན་ལ་གཏོང་དགོས་པ་ཅིག་འཁེལ་བ་ཡིན་ཙང་། ཨ་ནི་ད་རེས་དེ་དྲན་གསོ་དང་རྗེས་དྲན་གྱི་ཐབས་ཆེད་དུ་མཚོན་ཆེད་དུ་ཨ་ནི་ང་ཚོ་དེ་ནས་བཟུང་སྟེ་ཨ་ནི་ཀོང་པོ་ལོ་གསར་དེ་བོད་ཟླ་10པའི་ཚེས་1ཉིན་ལ་ཡང་བཏང་ཡག་གཏན་འཁེལ་བསྡད་ཡོད་རེད། དེ་རྗེས་སྐབས་དེར་འདུ་འཛོམས་བྱུང་བའི་ཀོང་པོའི་བུ་ཁག་ཅིག་ནས་ཀོང་པོའི་ཐུན་མོང་མ་ཡིན་པའི་མདའ་རྩེད་གནང་སོང་། གཞི་རྩའི་ད་ལོ་གཞིས་གྲོང་དེའི་ཀོང་པོའི་ན་གཞོན་ཁག་ཅིག་གིས་ཁུར་བླངས་ཏེ་ཀོང་པོའི་ལོ་གསར་རྒྱས་པར་སྲུང་བརྩི་ཞུ་འཆར་ཡིན་ཀྱང་། འདི་ཚེས་18ཉིན་བོད་ཀོང་པོ་ཁུལ་དུ་ས་ཡོམ་བྱུང་བ་དང་། ལྷག་པར་དུ་སྐྱིད་སྡུག་དེའི་ཚོགས་མི་ཁག་ཅིག་འདས་གྲོངས་ཕྱིན་པ་སོགས་ཀྱི་རྒྱུ་མཚན་ལ་བརྟེན་ནས། ད་ལོ་འཆར་གཞི་ལྟར་ལོ་གསར་སྲུང་བརྩི་ཞུས་གནང་གི་མེད་པ་རེད་འདུག། ཀོང་པོ་ལོ་གསར་དེ་དུས་ད་གནའ་སྔ་མོ་ནས་བཏང་པའི་ལུགས་སྲོལ་ཡོད་རེད། ཨ་ནི་ད་ལོ་ཏོག་ཙམ་གྲ་རྒྱས་པོ་གཏོང་ཡག་གི་འཆར་གཞི་གཏོང་དུས་ག་ལ་ཨ་ནི་བོད་ནང་ལ་ཡང་ཨ་ནི་ས་འགུལ་དང་དེ་འདྲ་གི་རྐྱེན་གྱིས་ཨ་ནི་གྲ་རྒྱས་པོ་གཏོང་ཐུབ་མ་སོང་། དེ་དང་ཕྱོགས་མཚུངས་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གཞིས་གྲོང་ལྔ་དྲུག་གཉིས་ཀྱི་ཀོང་པོ་བ་བརྒྱ་སྐོར་གཅིག་ཙམ་ཞིག་གཞིས་གྲོང་དེའི་ཉེ་འགྲམ་རི་རྩེར་འདུ་འཛོམས་ཀྱི་ཐོག་མར་བོད་ལྗོངས་ལྷ་སྲུང་ལ་འཕྲིན་བསྐུལ་བསང་གསོལ་ཕུལ་ཞིང་། སྐུ་རླུང་དར་འཛུགས་གནང་བའི་རྗེས་སུ་ཚོགས་ཞུགས་པ་རྣམས་ནས་རྩེད་རིགས་འདྲ་མིན་ལ་རོལ་གནང་ཡོད་པ་རེད་འདུག། ཀོང་པོའི་ལོ་གསར་གྱི་དུས་སྐབས་འདི་དང་བསྟུན་ནས་ལུགས་ཟུང་བསམ་གྲུབ་གླིང་གཞིས་གྲོང་ལྔ་དྲུག་གཉིས་ཀྱི་ཀོང་པོའི་སྐྱིད་སྡུག་གི་སློབ་སྟོན་པ་ཨ་ཐང་དབང་རྒྱལ་ལགས་ནས་བོད་ཕྱི་ནང་གཉིས་ཀྱི་ཀོང་པོ་བ་རྣམས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་སྙིང་བཅངས་ཀྱིས་ནང་ཁུལ་མཐུན་སྒྲིལ་དགོས་པའི་སྐུལ་མ་གནང་གི་འདུག། སྐྱབས་མགོན་རིན་པོ་ཆེ་བཀའ་སློབ་ག་རེ་གནང་ཡིན་ན་དེ་ང་ཚོ་ཁ་ཙམ་མ་ཡིན་པར་སྙིང་ལ་བཅངས་ནས་གཞིས་བྱེས་གཉིས་འཛོམས་ཐུབ་པ་གི་བསམ་བློ་དེ་ང་རང་ཚོ་གལ་ཆེན་པོ་ཞེ་དྲག་རེད། དེ་འདྲ་ཡིན་ཙང་ངས་ཀོང་པོ་ཚང་མ་ལ་གཞིས་བྱེས་གཉིས་འཛོམས་ཐུབ་པའི་ཚང་མས་ཡ་རབས་སྤྱོད་བཟང་གི་ཐོག་ནས་ཚང་མ་ང་ཚོ་མི་ཚེ་འདི་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་འདི་ལ་ང་ཚོ་བོད་གཞིས་བྱེས་གཉིས་འཛོམས་ཐུབ་ན་དགེ་མཚན་ཞེ་པོ་ཅིག་ཡོད་རེད་བསམ་ང་འདི་དྲན་གྱི་ཡོད། བོད་གངས་ཅན་ལྗོངས་སུ་རྒྱལ་པོ་ལོ་གསར་དང་སོ་ནམ་ལོ་གསར། དེ་བཞིན་བོད་ཟླ་11པའི་ནང་སྟོང་ལོ་ལོ་གསར་དང་བོད་ཟླ་10པའི་ནང་ཀོང་པོ་ལོ་གསར་བཅས་ལོ་གསར་བཏང་སྲོལ་ཁག་མི་འདྲ་བ་གཅིག་ཡོད་པ་ལས་ཀོང་པོ་ལོ་གསར་དེ་ནི་བོད་ནང་ལོ་གསར་བཏང་སྔ་ཤོས་ཤིག་ཆགས་ཀྱི་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་དེ་བཞིན་རྒྱ་གར་དང་རྒྱ་ནག་གཉིས་བར་གྱི་བར་གནས་རྒྱལ་ཁབ་ཡིན་པའི་གནས་བབ་བསྐྱར་གསོ་གནང་དགོས་སྐོར་ཁ་ན་ཌ་གྲོང་ཁྱེར་ཧ་ལི་ཧྥེག་སི་ནང་ཚུགས་པའི་རྒྱལ་སྤྱིའི་ཉེན་སྲུང་ལྷན་ཚོགས་ཐོག་གསུང་བཤད་གནང་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་ནི་ཁ་ན་ཌ་གི་གྲོང་ཁྱེར་ཧ་ལི་ཧྥེག་སི་ནང་ཚུགས་པའི་རྒྱལ་སྤྱིའི་ཉེན་སྲུང་ལྷན་ཚོགས་སྐབས་རྒྱ་གར་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་ཞེས་པའི་རྒྱལ་སྤྱིའི་སྐོར་གྱི་བགྲོ་གླེང་ཐོག་བཀའ་སློབ་གསུང་བཤད་གནང་མཁན་གཙོ་བོ་ཞིག་ཡིན་པ་དང་། སྐབས་དེར་ཁོང་གིས་རྒྱ་གར་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་ཐད་བོད་ནི་གནད་དོན་གཙོ་བོ་ཞིག་ཡིན་པ་དང་། བོད་ནི་ཨེ་ཤ་ཡ་ནང་གི་ཆུ་བོ་གི་འབྱུང་ཁུངས་གཙོ་བོ་ཞིག་ཡིན་པ། རྒྱ་གར་དང་ས་འབྲེལ་ཀི་ལོ་མི་ཊར་3500ཙམ་ཡོད་པའི་ག་གནས་སྐོར་སོགས་གསུངས་པ་མ་ཟད། བོད་ཀྱི་གནད་དོན་དེ་མ་སེལ་གྱི་བར་དུ་རྒྱ་གར་དང་རྒྱ་ནག་གཉིས་བར་གྱི་ཞེད་སྣང་དངངས་འཚབ་དང་བརྟན་ལྷིང་མེད་པའི་ཉེན་ཁ་མུ་མཐུད་གནས་རྒྱུའི་སྐོར་དང་། བོད་དང་རྒྱ་གར་གཉིས་བར་ས་མཚམས་ཡོད་པ་ལས་རྒྱ་གར་དང་རྒྱ་ནག་གཉིས་བར་གྱི་ས་མཚམས་ཟེར་བ་ཞིག་དུས་ནམ་ཡང་མེད་པ་དང་། རྒྱ་དཀར་ནག་གཉིས་བར་བོད་དེ་བར་གནས་རྒྱལ་ཁབ་ཡིན་པའི་གནས་བབ་བསྐྱར་གསོ་བྱས་པ་དེས། རྒྱ་གར་གྱི་ཁེ་ཕན་སྲུང་སྐྱོབ་ཆེད་ཞལ་འདེབས་ཡག་ཤོས་དེ་བྱེད་རྒྱུ་ཡིན་སྐོར་སོགས་གསུངས་འདུག། ཡང་ཡུ་རོབ་ནང་སྐོར་སྐྱོད་གནང་མཁན་སྤྱི་འཐུས་རྣམས་སུད་སི་ལ་ཕེབས་འབྱོར་གྱིས་གཞིས་ཁོངས་བོད་མི་ཚོ་ལ་བླང་དོར་གྱི་བཀའ་སློབ་དང་ཆབས་ཅིག་བོད་ཡིག་སློབ་གྲྭ་ཁག་བཅས་ལ་གཟིགས་ཞིབ་གནང་བའི་སྐོར་ར་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་ངོ་སྤྲོད་བྱ་གི་རེད། དེ་ཡང་སུད་སི་གྲོང་ཁྱེར་ར་པ་ཟུར་གྱི་ཉེ་འདབས་ཡོ་ན་སློབ་གྲྭའི་ཚོགས་ཁང་གི་ནང་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་གོ་སྒྲིག་འོག་མི་གྲངས་200་ཙམ་ལྷན་འཛོམས་ཀྱི་ཐོག་སྐུ་མགྲོན་གཙོ་བོ་ཡུ་རོབ་ཁུལ་སྐོར་སྐྱོད་ཞུ་གཏུག་གནང་མཁན་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་དང་སྤྱི་འཐུས་ཨ་འབྲུག་ཚེ་བརྟན་ལགས། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། སྤྱི་འཐུས་ངག་དབང་ཐར་པ་ལགས་དབུ་བཞུགས་ཀྱིས་བོད་ཀྱི་རྒྱལ་གླུ་བཏང་སྟེ་ཚོགས་འདུ་དབུ་འཛུགས་གནང་སོང་། བོད་ཀྱི་རྒྱལ་གླུ་བཏང་རྗེས་མི་མང་ཚང་མ་བཞུགས་གྲལ་ལ་འཁོད་མཚམས་སྤྱི་འཐུས་རྣམས་ཀྱིས་སྣེ་ཁྲིད་གནང་མཁན་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་ནས་དབུ་མའི་ལམ་གྱི་སྲིད་བྱུས་དེ་བཞིན་ཁྲིམས་ཀྱི་དབང་སྒྱུར་གྱི་འོག་གཏན་ལ་ཕབ་པའི་སྲིད་བྱུས་ཡིན་པའི་འགྲེལ་བརྗོད་གནང་སོང་། ཛ་དྲག་གི་གནས་བབ་ཀྱི་ཐོག་ལ་ཡ་དམིགས་བསལ་ཚོགས་ཆེན་དང་པོ་དེ་ཚུགས། དམིགས་བསལ་ཚོགས་ཆེན་དང་པོ་གི་ནང་ལོགས་ལ་ཡ་ང་རང་ཚོའི་གི་བཙན་བྱོལ་སྤྱི་ཚོགས་གཅིག་པོ་མ་ཡིན་པའི་གི་གཞིས་བཞུགས་བོད་ནང་དུ་ཡོད་པའི་གི་ཨ་ནི་བོད་མི་ཚོའི་གི་ཐོག་ནས་བསམ་ཚུལ་བསྡུ་ལེན་གི་གནང་། བསམ་ཚུལ་བསྡུ་ལེན་གནང་བྱས་བྱས་ནས་མཐའ་མའི་གི་ཐག་གཅོད་དེ་ག་རེ་རེད་ཟེར་ན། དབུ་མའི་ལམ་ལ་80%་ལྷག་གི་ཐོག་ནས་ད་ག་རང་ཐོག་ལ་འགྲོ་དགོས་ཀྱི་ཡོད་ཞེས་བྱས། ད་འདི་གསུམ་པ་དེ་ཆགས་བསྡད་ཡོད་རེད། བཞི་པ་དེ་ག་དུས་ཆགས་དགོས་པ་རེད་ཟེར་ན། 2010་ལོ་ལ་ད་སྐྱབས་མགོན་རིན་པོ་ཆེ་གི་སྐུ་དབང་མར་རྩིས་སྤྲོད་གནང་གི་ཡིན་གསུངས་པའི་སྐབས་དེ་ལ་ང་རང་ཚོ་སེམས་འཚབ་ཞེ་པོ་ཅིག་ད་རེད་བ། ང་ཚོ་བོད་པ་ཚོ་ཚང་མ་ལོ་སེམས་ལ་ཤོང་མ་ཐུབ་པའི་གི་དངངས་སྐྲག་ཅིག་བྱུང་པའི་སྐབས་དེ་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་གྲོས་ཚོགས་ནང་ལ་གསུང་འཕྲིན་ཕེབས་པ་དེའི་ཐོག་ལ་ཡ་གྲོས་ཚོགས་ནང་ལ་ཡ་ཐུགས་རྗེ་བགྲོ་གླེང་དང་ཨ་ནི་ཐུགས་རྗེ་ཆེ་ཞུ་གི་གྲོས་ཆོད་བཞག་གནང་པའི་སྐབས་དེ་ལ་དེའི་ནང་ལ་སླར་ཡང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ད་མི་མང་གི་བཀའ་བློན་བསྐུར་བ་ནང་བཞིན་གྱི་དབུ་མའི་ལམ་ལ་ཕེབས་ཡས་དེ་དེའི་ཐོག་ལ་རང་ཕེབས་དགོས་ཀྱི། ཡང་སྤྱི་འཐུས་ཨ་འབྲུག་ཚེ་བརྟན་ལགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་མདོར་བསྡུས་ཤིག་ངོ་སྤྲོད་གནང་སོང་། ཨ་ནི་༸གོང་ས་མཆོག་གིས་དགུང་ལོ་16་གི་ཐོག་ནས་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་པ་ཙམ་དུ་མ་ཟད། ང་རང་ཚོ་བོད་ཟེར་ཡ་དེ་ས་སྒང་འདིའི་ཐོག་ནས་མེད་པ་ཆགས་ཡག་གི་ཉེན་ཁ་འདིའི་ཐོག་ནས་ཡ་སྐྱབས་བྱས་ནས་ད་ད་ལྟའི་ཆ་ལ་ཡ་གནས་སྟངས་འདི་འདྲས་ཀྱི་ཆགས་བསྡད་ཡ་འདི་ཁོང་གི་ཨ་ནི་མཛད་པ་རྣམ་ཐར་གྱི་ནང་ནས་ཡ་མཚར་ཞིང་དངོས་སུ་བྱུང་བཞག་པའི་གནས་སྟངས་དང་པོ་དེ་ཡིན། ཡང་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྲོད་ལག་བསྟར་བྱེད་བཞིན་པའི་དམངས་གཙོའི་འཕེལ་རིམ་ངོ་སྤྲོད་གནང་སོང་། ཁོང་གིས། ད་གང་ལྟར་རྒྱལ་ཁབ་མང་པོའི་ནང་ལུང་པ་མང་པོའི་ནང་ལ་ཡང་མང་གཙོ་དོན་དག་ལ་ཡང་སྲོག་བློས་བཏང་གི་ཡོད་རེད། མང་གཙོའི་ཐོག་ལ་ཁྲག་འགྲོ་སོང་བཏང་གི་ཡོད་རེད། ང་རང་ཚོ་བཙན་བྱོལ་ནང་ལ་ཡང་ད་སྤྱི་ནོར་༸གོང་ས་མཆོག་དགོངས་པ་འདི་འདྲས་རླབས་ཆེན་དགོངས་པ་འདི་འདྲས་བཞེས་པའི་ཐོག་ནས་མང་གཙོ་གསོལ་རས་གནང་བ་འདི། ང་ཚོའི་གི་བཀའ་དྲིན་ཆེན་པོ་ཡིན་པ་གཅིག་ད་གང་ལྟར་བཙན་བྱོལ་ནང་ལ་ཐག་གཅོད་དང་བརྒྱུད་རིམ་འགྱུར་བ་ག་རེ་ཕྱིན་པ་ནས་ཚང་མ་ལོ་ང་ཚོའི་གི་ད་བརྗོད་གཞི་མ་འདྲ་ཅིག་གི་ཐོག་ནས་བཀའ་མོལ་ཅིག་ཞུ་གི་ཡོད་རེད་དེ། ཡིན་ནའི་འདི་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་ཉག་ཅིག་ལ་བརྟེན་ནས་བྱུང་བ་ཅིག་ཡིན་པ་དང་། འདི་འདྲའི་གི་འདི་ལ་ཡང་བྱིན་རླབས་ཡོད་པ་འདི་ང་ཚོ་ཚང་མས་གི་བེད་སྤྱོད་ཡག་པོ་ཞིག་བཏང་ཐུབ་ཡ་ཅིག་ལ་མང་གཙོ་ཁ་ལ་འཁྱེར་ནས་གང་ལྟར། སྤྱི་ཚོགས་ནང་ལ་ཡ་ཟླ་དཀྲུག་ཕུ་དཀྲུག་མ་ཡོང་གི་ཐོག་ལ་ཡ་གང་ལྟར་མང་གཙོ་ཚད་དང་ལྡན་པ་ཅིག་ཡོང་ཡ་ཅིག་ཐོག་ལ་ཡ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཞིག་རེད། མཇུག་ཏུ་སྤྱི་འཐུས་ངག་དབང་ཐར་པ་ལགས་ནས་བོད་ནང་མུ་མཐུད་དཀའ་ངལ་ཡོད་པའི་གནད་དོན་དེ་ལྟར་ངོ་སྤྲོད་བསྩལ་སོང་། དེ་དང་དེ་ལ་ཚབས་ཆེ་བ་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར། ང་རང་ཚོ་བོད་ཀྱི་བོད་ནང་གི་མི་དེ་ཚོ་ལྷ་ས་ལ་ཡར་འགྲོ་བའི་སྐབས་ལ་ཨ་ནི་ཅིག་གི་པ་སེ་བཞི་ཟེར་དེ་འདྲ་ཅིག་འཁྱེར་དགོས་ཡ་གི་གནས་སྟངས། ད་ངོ་སྤྲོད་ལག་ཁྱེར་ཡོད་པའི་ཐོག་ལ་ཐོབ་ཐང་ལག་ཁྱེར་ཟེར་གྱི་ཡོད་རེད། དེའི་སྒང་ལ་ཨ་ནི་ས་གནས་གྲོང་སྡེ་ལས་ཁུངས་ནས་ཡི་གེ་གཅིག་ལེན་དགོས་ཡ། ཨ་ནི་རྫོང་ནས་རིམ་པ་གི་ཡི་གེ་གཅིག་ལེན་དགོས་ཡ། ཡིག་ཆ་དེ་བཞི་ཡོད་པའི་ཐོག་ནས་འགྲོ་བའི་ཁ་ཐོག་ལ་ལམ་ཁ་ལ་བཀག་ནས་སྙད་བཏགས་ནས་ཡང་གཅིག་བཙོན་འཇུག་ཁྲིམས་ཐག་བཅད་ཡ་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་རྒྱ་མིའི་མི་རིགས་ཅིག་ཡིན་པ་ཡིན་ན་རྒྱལ་ས་པེ་ཅིང་ནས་བོད་ཀྱི་རྒྱལ་ས་ད་ལྷ་ས་བར་ལ་འགྲོ་བ་ཡིན་པ་ཡིན་ན་ངོ་སྤྲོད་ལག་ཁྱེར་གཅིག་གིས་འགྲིག་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་མི་རིགས་དབྱེ་འབྱེད་ཀྱི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་གཅིག་ཡིན། སྤྱི་འཐུས་རྣམས་སུད་སིར་ཕེབས་འབྱོར་གྱིས་སུད་སིའི་བོད་རིགས་མི་མང་རྣམས་ལ་ལམ་སྟོན་གྱིས་མཚོན་པའི་མཛད་འཆར་ཁག་གྲུབ་པ་དང་། ད་དུང་མུ་མཐུད་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་དང་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་དང་མཇལ་འཕྲད་གནང་རྒྱུའི་འཆར་གཞི་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། བོད་ནང་གི་རྩོམ་པ་པོ་དང་གླུ་མ་ འཇམ་དབྱངས་སྐྱིད་ཀྱིས་ཁོང་དང་ཁོང་གི་བཟའ་ཟླས་བརྩམས་པའི་དཔེ་དེབ་རྣམས་ལྷ་ས་དང་ཟི་ལིང་གི་སྡེབ་ཚོང་ཁང་ནས་རྒྱ་ནག་གཞུང་གིས་གཞུང་བཞེས་བཏང་བའི་སྐོར། ཉེ་ཆར་འཇམ་དབྱངས་སྐྱིད་ཀྱིས་སྤྱི་ཚོགས་དྲ་ལམ་དུ་གནས་ཚུལ་བཀོད་སྤེལ་བྱས་ཡོད་འདུག་སྤྱི་ཟླ་11གི་ཚེས་20ཉིན་དབུས་བོད་མི་གི་སྒྲིག་འཛུགས་ཀྱི་དྲ་རྒྱ་གི་ཐོག་གནས་ཚུལ་སྤེལ་བའི་ནང་། འཇམ་དབྱངས་སྐྱིད་ཀྱིས་སྤྱི་ཟླ་11གི་ཚེས་17ཉིན་སྤྱི་ཚོགས་དྲ་ལམ་ཐོག་ལ། ཁོང་གིས་བརྩམས་པའི་ཐོབ་ཐང་དང་བདེ་ཐང་ཞེས་པའི་དེབ་དང་། ཁོང་གི་བཟའ་ཟླ་ལྷ་མོ་ལྕགས་ཀྱིས་རྒྱ་ཡིག་ནས་ཕབ་སྒྱུར་བྱས་པའི་ཁ་བྲལ་གྱི་སྟོབས་ཤུགས་དང་ཐོབ་ཐང་སྲུང་སྐྱོབ་ཞེས་པའི་དེབ་གྲངས་1000ལྷག་སྤྱི་ཟླ་9བ་གི་དགུ་དེབ་ཙམ་ལ་རྒྱ་ནག་གཞུང་གིས་ཟི་ལིང་གི་སྡེབ་ཚོང་ཁང་ནས་གཞུང་བཞེས་བཏང་བའི་སྐོར་བཀོད་ཡོད་འདུག་པ་དང་། གནས་ཚུལ་དེ་ནི་བཞུགས་སྒར་རྡ་རམ་ས་ལ་གི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གསར་འགོད་གསལ་བསྒྲགས་སྤེལ་བའི་སྐོར་ལུང་འདྲེན་བྱས་པ་རེད། ད་དུང་གསར་འགོད་གསལ་བསྒྲགས་དེ་གི་ནང་དུ་འཇམ་དབྱངས་སྐྱིད་ཀྱིས་སྤྱི་ཚོགས་དྲ་ལམ་ཐོག་ལ། རྒྱ་ནག་གཞུང་གིས་ཁོང་དང་ཁོང་མོ་གི་ནང་མི་དང་བུ་ཕྲུག་ལ་སུན་གཙེར་དང་བརྙས་བཅོས་བྱས་པ་དང་། ཁོང་ནི་ལོ་འདི་དག་རིང་ལ་བཙོན་པ་ལྟར་གྱི་འཚོ་གནས་བྱེད་དགོས་ཀྱི་ཡོད་ཅེས་བྲིས་ཡོད་པའི་སྐོར་ལུང་འདྲེན་བྱས་པ་རེད། འཇམ་དབྱངས་སྐྱིད་ཀྱིས་2008ལོ་ལ་ངོ་ཤེས་གྲོགས་མོ་ལ་ལོ་དེའི་གི་ས་བྱི་ཞི་རྒོལ་གྱི་གནས་ཚུལ་མཁོ་སྤྲོད་བྱས་པའི་ཉེས་འཛུགས་ཀྱིས་2008ལོ་ལ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པ་དང་། ཁོང་བཀག་ཉར་འོག་གནས་པའི་རིང་མནར་གཅོད་དང་ཚེ་འོག་གི་སྡུག་བསྔལ་ཇི་ཙམ་མྱོང་བའི་སྐོར། མནར་གཅོད་ཀྱི་མཇུག་འབྲས་དང་འདྲི་རྩད་ཀྱི་ཉིན་ཐོ་ཞེས་པའི་དེབ་ཞིག་རྩོམ་འབྲི་བྱས་པ་དང་། ཁོང་གིས་ཉེས་པ་ཆེན་པོ་ཞིག་འཇལ་བའི་རྗེས་སྤྱི་ཟླ་4བ་གི་ཚེས་21ཉིན་གློད་གྲོལ་ཐོབ་ཡོད་ཀྱང་། དུས་དེ་ནས་བཟུང་རྒྱ་ནག་གཞུང་གི་ལྟ་རྟོག་འོག་གནས་དགོས་བྱུང་བའི་སྐོར་ཁོང་གི་ནང་མི་ཡིས་གནས་ཚུལ་ངོ་སྤྲོད་བྱས་པ་རེད། དེ་ནས་དེ་རིང་གི་མེ་ལོང་གི་ལེ་ཚན་ནང་དུ། རྒྱ་གར་རྡ་རམ་ས་ལ་ལ་ལྷ་འོག་གི་སྐྱབས་བཅོལ་བོད་མི་གི་སྤྱི་ཐབ་སྐོར་སངས་རྒྱས་རྡོ་རྗེ་ལགས་ཀྱིས་ཕྱོགས་སྒྲིག་བྱས་པ་གསན་གཟིགས་གནང་རོགས་ཞུ། རྒྱ་གར་རྡ་རམ་ས་ལ་ལྷ་སྐྱབས་བཅོལ་བོད་མི་ཡི་སྤྱི་ཐབ་ནང་། རེས་གཟའ་ཟླ་བ་ནས་པ་སངས་བར། དཀའ་ངལ་ཡོད་པའི་སྐྱབས་བཅོལ་བོད་མི་50ཙམ་ལ། རིན་མེད་ཀྱི་ཉིན་གུང་ཞལ་ལག་སྤྲོད་བཞིན་འདུག་སྤྱི་ཐབ་འདི་ནི་ཕྱི་ལོ་2011ལོར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དང་སྟབས་བསྟུན་ནས་སྒོ་ཕྱེ་བ་ཞིག་ཡིན་པ་རེད། ཉི་མ་རེ་ཁ་ལག་མ་འདྲ་བ། དཔེར་ན་གཟའ་ཟླ་བ་འདྲ་བོ་ཅིག་ན་འབྲས་བྱས་དཱལ། ཨ་ནི་དེ་མཉམ་ཚལ་ཅིག་ཨ་ནི་གཟའ་མིག་དམར་ཡིན་ན། ད་ལྟ་གྲང་ཐུག་ལབ་ར། སོ་ཙི་མའི་ཐུག་པ་དང་། ཨ་ནི་ཁུ་བ་བྱས། ཨ་ནི་དེ་མཉམ་ཚལ་ཅིག་ཨ་ནི་གཟའ་ལྷག་པ་ཡིན་ན་འབྲས་བརྔོས་མ། ཨ་ནི་ར་ཇི་མ། ཨ་ནི་དེ་མཉམ་དུ་ཚལ་ཅིག་གཟའ་ཕུར་བུ་ཡིན་ན་མཆོད་མེ་བྱས། ཨ་ནི་དེ་མཉམ་དུ་ཚལ་ཅིག་ཨ་ནི་གཟའ་པ་སངས་ཡིན་ན་འབྲས་མོ་དང་ཨ་ནི་ཁུ་བ། ཨ་ནི་དེ་མཉམ་དུ་ཚལ་ཅིག་ཨ་ནི་བདུན་ཕྲག་གཅིག་ནང་ཤིང་ཏོག་ཐེངས་མ་གསུམ་དང་། ཨ་ནི་གྲང་ཚལ་ཐེངས་མ་གཉིས། དེ་ཉི་མ་རེ་རེ་དེ། ཉི་མ་གཅིག་ལ་ཤིང་ཏོག་དང་ཉི་མ་གཅིག་ལ་གྲང་ཚལ་དང་དེ་འདྲ་བྱས་ཡོད་རེད། སྤྱི་ཐབ་འདི་ཡི་དམིགས་ཡུལ་ནི། དཔལ་འབྱོར་གྱི་དཀའ་ངལ་དང་། གླ་ཆ་ཆུང་ཆུང་ཐོག་ནས་ལས་ཀ་བྱེད་མཁན། དེ་བཞིན་ཉིན་གུང་ཁ་ལག་བཟོ་ཡི་དུས་ཚོད་མེད་པར། རྡ་རམ་ས་ལ་སྨན་ཟ་བར་ཡོང་མཁན་སོགས་ལ་དམིགས་པ་ཞིག་ཡིན་འདུག་སྤྱི་ཐབ་འདིའི་ནང་ཞལ་ལག་རྣམས་བཅུད་ལྡན་དང་སྨན་རྫས་འདྲ་མིན་བེད་སྤྱོད་བྱེད་ཀྱི་མེད་པས་མ་ཚད། ཚལ་དང་ཤིང་ཏོག་འཁྲུ་ས་དང་། ཞལ་ལག་ནང་གི་ཆུ་ཡང་། དྭངས་གཙང་གི་རྩྭ་ཆུ་ཁོ་ན་བེད་སྤྱོད་བྱེད་ཀྱི་ཡོད་པ་རེད། ང་ལྷ་ནང་ལྷ་སྤྱི་ཐབ་ཁ་ལག་ཟ་ནས་ཀྱི་ལོ་ཕལ་ཆེར་གསུམ་བཞི་ཙམ་འགྲོ་གི་ཡོད་ས་ཡོད་ཕལ་ཆེར་ཀྱི། དེ་ནས་ང་རང་འདྲ་ཡིན་ན་ཕན་ཐོགས་དཔེ་ཡག་པོ་བྱུང་སོང་། དཔལ་འབྱོར་དཔེ་ཡིན་ན་དཔེ་སུ་སོང་། དེ་ནས་འཕྲོད་བསྟེན་དཔེ་ཡིན་ན་དཔེ་ཡག་པོ་ཆགས་སོང་། གང་ཅིའི་ཐོག་ནས་དཔེ་ཕན་ཐོགས་ཞེ་པོ་བྱུང་སོང་། དེ་ནས་ང་གཅིག་པོ་མ་རེད། ཁོ་བོད་པ་དེ་ནང་བཞིན་དཔེ་ཚང་མ་གི་ང་ཚོ་བོད་ནང་ཡོང་རྒྱུ་དེ་རེད། མང་པོ་གི་ཞལ་ལག་མཆོད་དགོས་རེད། མི་ཚང་མ་ལ་དཔེ་ཕན་ཐོགས་དཔེ་ཡག་པོ་འདུག་བོད་མི་ཚོགས་པ་ཚེམ་ཁང་ནས་ཚེམ་བུ་སྦྱང་བཞིན་པ་ཡིན། ཨ་ནི་ཁ་ལག་དེ་དེ་ནས་ལྷ་སྤྱི་ཐབ་ནས་ཟ་གི་ཡོད། ལྷ་སྤྱི་ཐབ་ཁོ་ན་དེ་ནས་ཨ་ནི་ཞལ་ལག་འདུག་རིན་མེད་ལ་གནང་གི་ཡོད་རེད། ཨ་ནི་དེ་ཟ་ཡ་དེ་ཁ་ལག་ད་སོ་སོ་ཟུར་དུ་དུས་ཚོད་དེ་རེད་ག་རེ་འཕྲོ་བརླག་མ་འགྲོ་བ་ད་གཅིག་བྱས། ཨ་ནི་ད་འདུག་རིན་མེད་གནང་གི་ཡོད་ཙང་ང་ཚོ་དེ་ཟ་གི་ཡོད། ལྷ་སྐྱབས་བཅོལ་བོད་མིའི་སྤྱི་ཐབ་འདི་འགོ་བཙུགས་པ་ནས་བཟུང་ད་ལྟ་བར་དུ་ཞལ་ལག་མཆོད་མཁན་ཁྱོན་མི་གྲངས་700ལྷག་ཙམ་བྱུང་འདུག་པ་དང་། ད་སྤྱི་ཐབ་འདི་གིས་ཁོ་རང་ཚོ་གི་ད་འཕྲོད་བསྟེན་དང་དཔལ་འབྱོར་དུས་ཚོད་ཚང་མ་ལ་ཕན་ཐོགས་ཆེན་པོ་ཆགས་ཀྱི་ཡོད་པའི་འགྲེལ་བཤད་གནང་གི་འདུག་རྣམ་པ་ཚོ། དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། རྗེས་མ་ལས་རིམ་ནང་མཇལ་ཡོང་།